ནས་རང་གི་ཁྲག་དང་རྣག་དང་དེ་ནས་ཁོ་རང་གདོན་ཐམས་ཅད་སྡིག་སྲིན་དང་ཉ་དང་སྦྲུལ་དང་སྦལ་པ་གི་རྣམ་པ། འོ་སྡིག་སྒྲིབ་ཐམས་ཅད་དེ་ནས་ཁོ་རང་ཐམས་ཅད་དེ་ནས་ཁྲག་དང་རྣག་དང་ཆུ་སེར་གྱི་རྣམ་པ་མར་ནག་ཉིལ་སེ་མར་ཐོན་ནས་ལུས་ནས་མར་བ་ཐོན་སོང་བསམ་པ་བྱས། དེ་ནས་ས་གས་ནས་ས་ནང་ལ་མར་གྲུབ་མ་ཐམས་ཅད་ནས་མར་སོང་ནས་ལུས་ཐམས་ཅད་དེ་ནས་དཔེར་ན་ཤེལ་གྱི་དེ་ནས་བུམ་པ་བཀྲུས་ནས་སྐྱ་སང་ངེ་བཏང་བཞག་གི་ནང་བཞིན་གྱི་རྣམ་པར་བསྒོམས་ནས་དེ་ཡིག་བརྒྱ་དེ་བགྲང་དགོས་ཟེར་འདུག་ཅེས་ཨོཾ་བཛྲ་སརྦ་ད་དེ་གི་དམིགས་པ་དེ་འདྲ་ཅན་བགྲང་། དེ་ནས་བགྲང་ཚར་བའི་རྗེས་སུ་དེའི་ནང་ད་ཡིག་བརྒྱ་འདི་རེད། ཨོཾ་བཛྲ་སཏྭ་ས་མ་ཡ་ཧོ་ད་འདི་ཡིག་བརྒྱ་ལ་ཡང་འགྲེལ་པ་སྐྱབས་རྗེ་རིན་པོ་ཆེ་གིས་འདུག་འདི་གི་དེ་ནས་ཕར་བསྒྱུར་བཞག་རྒྱུ་ད་འདི་ཚོ་བློ་ལ་བ་ཏ་པ་ཏི་འགྲོ་གི་འདུག་ད་ཡང་དེ་རིང་ཡང་དུས་ཚོད་བྱེད་འོང་མི་འདུག་ད་ངས་ཡང་ཡག་པོ་ཅིག་ཡང་དེར་སྦྱར་རྒྱུ་རག་འོང་མི་ཡོང་གང་ཤེས། དེ་ཡིན་དུས་ཨོཾ་བཛྲ་སཏྭ་ས་མ་ཡ་མ་ནུ་པཱ་ལ་ཡ་བཛྲ་སཏྭ་ཏེ་ནོ་བ་ཏི་ཏྲ་ཏི་ཏྲ་མེ་བ་སུ་ཏ་གེ་མོ་བ་སུ་བ་ཁོ་ཡ་མ་ཨ་ནུ་རཀྟོ་མེ་བ་སརྦ་སིདྡྷི་མེ་པ་རེ་ཙ་སརྦ་ཀརྨ་སོ་སོ་མེ་ཙ་རམ་ཤྲི་ཡང་ཀུ་རུ་ཧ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 ོ། བྷ་ག་ཝན་སརྦ་ཏ་ཐཱ་ག་ཏ་མ་ཛར་མ་མེ་མ་ཛོ་བཛྲ་བྷ་བ་མ་ཧཱ་ས་མ་ཡ་སཏྭ་ཨ་ཟེར། ད་དེ་ཡིག་བརྒྱ་དེ་བགྲང་། དེ་ཡིག་བརྒྱ་དེ་དེ་ར་བགྲང་། ད་རབ་བྱུང་ན་ནི་ཡིག་བརྒྱ་དངོས་གནས་འབུམ་གཅིག་བསགས་ཡོད། དེ་མ་བྱུང་ན་ཁྲིད། ད་རྩ་ནས་ཞོགས་པ་དགོང་དག་ང་རང་ཚོ་ཐུན་བཏང་གི་ཡིན་ན་དེ་ཚར་21རེ་བཏོན་ན་དཔེ་ཡག་པོ་རེད། ཚར་21བཏོན་ན་གང་ལ་དབང་ཞུ་ཤན་གི་རང་གི་ཉེས་བྱས་རེ་ན་ཉེས་བྱས་ཡར་མི་འཕེལ་བ་དང་། འོ་སྡིག་པ་ཆུང་མ་ཡོད་ཆུང་ཆུང་ཐམས་ཅད་དག་འགྲོ་བ་དང་། འོ་ད་བསམ་གྱིས་མི་ཁྱབ། ད་ལྷག་པར་དུ་ཡང་རྡོ་རྗེ་སེམས་དཔའི་རྒྱུད་དང་བཀའ་འགྱུར་ནང་དུ། ད་དངོས་གནས་ཡིག་བརྒྱ་ཚར་གཅིག་བཏོན་བཞག་ཚར་བ་ཅིག་སྡིག་པ་ཐམས་ཅད་ཕར་དག་འགྲོ་རྒྱུ་འགྲོ་དེ་འདྲ་གསུངས་འདུག་ད་ང་རང་ཚོ་བསྐྱེད་རིམ་དང་སེམས་བསྐྱེད་དང་སྦྱོར་དངོས་རྗེས་གསུམ་དང་ཡག་པོ་མེད་དུས་གང་ལ་ཞེ་པོ་ཞེ་པོ་ཅིག་བག་ཆགས་ཞེ་པོ་ཐོན་དགོས་མེད་ཅི་ཤེས་མ་གཏོགས། དེ་མ་གཏོགས་ཀྱི་ཡིག་བརྒྱ་ཚར་གཅིག་བཏོན་ན་ཡང་དེ་བསམ་གྱིས་མི་ཁྱབ་པའི་སྡིག་སྒྲིབ་བག་ཆགས་དག་རྒྱུ་དེ་འདྲ་གསུངས་བཞག་འདུག་དེ་ནི་དེ་ཡིག་བརྒྱ་ཚར་21བཏོན་ན་རྒྱུད་ཀྱི་དགོངས་པ་དང་མཐུན་པ། དེ་ནས་བསྐལ་པར་རང་གི་དམ་ཚིག་ཉམས་ཆག་ཐམས་ཅད་བསྐང་བ་དང་སྡིག་སྒྲིབ་བག་ཆགས་ཐམས་ཅད་དག་པ་ལ་སོགས་པའི་ཡོན་ཏན་རྒྱ་ཆེན་པོ་ཡོད་ས་རེད། དེ་ཡིན་དུས་གང་དེ་ཡིག་བརྒྱ་21རེ་བཏོན་ཏེ་རབ་བྱུང་ན་ཡིག་བརྒྱ་ཚར་ང་རང་ཚོ་ནས་འབུམ་གཅིག་བསགས་པ། ད་དེ་མ་བྱུང་ན་ཨོཾ་བཛྲ་སཏྭ་ཧཱུྃ་ཟེར་ལབ་རེད། དེ་ཨོཾ་བཛྲ་སཏྭ་ཧཱུྃ་ཟེར་ཡིག་བརྒྱ་བསྡུས་པ་དེ་བགྲང་། ད་ཡིག་བརྒྱ་རྒྱས་པ་དེ་འགྲོ་གི་མ་ནི་ཡིག་བརྒྱ་དེ་ཨོཾ་བཛྲ་སཏྭ་ཧཱུྃ་ཟེར་ཐུགས་ཀ་ལ་ཐིམ་གང་དེ་ལས་འོད་ཟེར་འཕྲོས་རང་གཞན་སེམས་ཅན་རང་ལ་ད་ད་གི་སེམས་ཅན་དེ་ད་གའི་སྒོམ་རྒྱུ་ཐམས་ཅད་གཅིག་པ་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕར་ཕོག་ནས་སྡིག་སྒྲིབ་བག་ཆགས་ཐམས་ཅད་དག་སོང་བསམ་པ་བྱས། ཞེས་ཡིག་དྲུག་ཅི་ནུས་སུ་བཟླས་མཐར། འོད་ཞུ་དག་སྣང་དང་འདྲེས་རོ་གཅིག་གྱུར། ཡང་དེ་བ་གི་ནི་ད་རྡོར་སེམས་ཀྱི་དེ་ནས་བསྐོར་བར་ཚུར་དེ་ནས་བསྐོར་འོད་ཞུ་བསྡུས་པ་རེད། དེ་ཡིན་དུས་གང་རྡོ་རྗེ་སེམས་དཔའ་འོད་དུ་ཞུ་ནས་ཡབ་ཡུམ་གཉིས་དབྱེར་མེད་དུ་དེ་ནས་འོད་ཀྱི་གོང་བུ་གཅིག་ཏུ་གྱུར། འོད་དུ་དེ་ནས་ཞུ་ནས་རང་གི་སྤྱི་བོ་ནས་མར་ཐིམ། དག་སྣང་ཟེར། དག་ཟེར་ན་རང་རེད་བ། རང་གི་སྣང་བ་ཐམས་ཅད་རྡོ་རྗེ་སེམས་དཔའ་དང་གཅིག་ཏུ་གྱུར་སོང་བསམ་པ་ཅིག་རང་ཡང་ལུས་ཀྱི་དེ་ནས་བསྐོར་རྣམ་པ་དང་ཐམས་ཅད་རྡོ་རྗེ་སེམས་དཔའ་དང་དབྱེར་མེད་དུ་གྱུར་སོང་བསམ་ནས་དག་སྣང་དང་འདྲེས་རོ་གཅིག་གྱུར་ཟེར། ད་རྡོ་རྗེ་སེམས་དཔའ་ནི་རང་གི་རྩ་བའི་བླ་མ་རེད་བ། རྣམ་པ་ནི་རྡོ་རྗེ་སེམས་དཔའ་དང་ངོ་བོ་ནི་རང་གི་རྩ་བའི་བླ་མ་ཡིན། ད་རང་ཉིད་ཡང་དེ་ནི་རྣམ་པ་དེ་དེ་ནི་ཁོ་རང་རྡོ་རྗེ་སེམས་དཔའ་ངོ་བོ་རང་གི་རྩ་བའི་བླ་མའི་རྣམ་པར་གྱུར་སོང་སྙམ། དེ་ནི་དུ་བདེ་བ་དེ་ནི་དགེ་བ་འདི་ཡིས་མྱུར་དུ་རྡོ་རྗེ་སེམས་དཔའ་འགྲུབ་ཅིང་འགྲོ་བ་དེ་ཡི་ས་ལ་འགོད་པར་ཤོག་ཟེར་དུ་གསུངས་ནས། ཞེས་རྡོར་སེམས་རང་ལ་བསྡུས་ཏེ་མཉམ་པར་བཞག་ཟེར། ད་དེ་ཡ་ཚར་རེད། ད་བླ་མའི་རྣལ་འབྱོར་རེད། ལྔ་པ་བྱིན་རླབས་མྱུར་དུ་འཇུག་པ་བླ་མའི་རྣལ་འབྱོར་ནི་ཟེར། ད་བླ་མའི་རྣལ་འབྱོར་ཟེར་བཛྲ་གུ་རུ་དྲངས་རྒྱུ་རེད། བདག་ཉིད་རྡོ་རྗེ་རྣལ་འབྱོར་མའི་མཁའ་རུ་ཟེར། རང་ཉིད་རྡོ་རྗེ་རྣལ་འབྱོར་མ་སྐུ་མདོག་དམར་པོ། ད་དམར་སེར་ལ་རེད། འདི་ནང་པར་མི་འདུག་ཞིང་ཅིག་ནང་ལ་པར་ཚོ་གསལ་པོ་ཡོད་རེད། དམར་སེར་དེ་ནས་ཁོ་པར་ཕྱག་གཡས་གྲི་གུག་དང་གཡོན་ཐོད་ཁྲག་བསྣམས་པ། དེ་སྐུ་གཅེར་བུ། དེ་ནས་ཁོ་པར་འདི་དང་དེ་ནས་མེ་ཏོག་གི་ཕྲེང་བ་དང་དེ་ནས་རྒྱན་ལ་སོགས་པའི་གི་དང་། རྒྱན་དེ་ལ་མ་གཞི་རྒྱན་མང་པོ་རེད། སྤྱིར་བཏང་གི་དེ་ནས་ཁོ་པར་ཡ་དེ་ཡིན་དུས་གང་ལ་རུས་པའི་རྒྱན་ལྔ་ལ་སོགས་པའི་གི་དེ་ནས་ཕྱག་རྒྱ་ལྔ་ཡི་རྒྱན་ཟེར་གི་ཡོད་རེད། དབུ་རྒྱན། དབུ་རྒྱན་བྱས། མགུལ་རྒྱན་བྱས། དེ་ནང་བཞིན་དེ་ནས་གང་ཟེར་པང་ལ་དེ་ནས་རུས་རྒྱན་བྱས། དེ་ནས་མགུལ་རྒྱན། རུས་རྒྱན། སྐེ་རྒྱན། ད་དེ་ནས་རྒྱན་ལྔ་ཟེར། ཕྱག་རྒྱ་ལྔ་ཡི་རྒྱན་འཆང་བ་ཟེར་ནས་ཕྱག་རྒྱ་ལྔ་ཡི་རྒྱན་དེ་དབུ་རྒྱན། མགུལ་རྒྱན། དཔུང་རྒྱན། དེ་ནས་རུས་རྒྱན། ད་གཅིག་ཚང་མ་སོང་། ངོ་དེ་ཡིན་དུས་ཀ་རྒྱན་ལྔ་ཕྱག་རྒྱ་ལྔ་ཡི་རྒྱན་འཆང་ཞིང་ཟེར་ལབ་དུས་ཕྱག་རྒྱ་ལྔ་ཡི་རྒྱན་དེ་ལྟ་བུ་ཅན་དེ་སྤུ་གུ་དཔེ་ང་རང་འདི་ན་བུ་མོའི་ལོ་16འདྲ་དེ་ནས་ཀ་གཞོན་ནུ་མ་ལོ་16ལྟ་བུ་ཅན་ཡིན་ས་དེ་ཤིན་ཏུ་ཡང་རྣམ་པ་མཛེས་པ། གང་ལ་བལྟས་ན་ཡང་དེ་ནས་ཀ་པར་མ་འོས་མ་དེ་ལྟ་བུའི་གི་རྣམ་པ་གཞོན་ནུ་དེ་ནས་ཀ་དེ་ལྟ་བུའི་གི་དེ་ནས་ཀ་གཞོན་ནུ་མ་ལོ་16ལྟ་བུ་ཞིག་ཡར་བྱས་ནས་ད་དེ་ཡང་དེ་ནས་རྣམ་པ་ནི་དེ་ནས་རྡོ་རྗེ་རྣལ་འབྱོར་མ་ལྟ་བུ། ངོ་བོ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་དེ་ནས་དབྱེར་མེད་པ། དེ་ནས་དེ་ལྟ་བུ་ཡང་བྱས་ནས་རྩ་བའི་བླ་མ་པདྨའི་སྐུར་བཞེངས། ད་རང་ཉིད་དེ་ནས་ཀ་ར་བ་རྣམ་པ་རྡོ་རྗེ་རྣལ་འབྱོར་མ་ཡེ་ཤེས་མཚོ་རྒྱལ་ལྟ་བུ་རང་གི་དེ་བསྐྱེད་ནས་ད་རང་དེ་དེ་ནས་ཡེ་ཤེས་མཚོ་རྒྱལ་ཚུར་ཡར་བསྐྱེད་ནས་སྐུ་མདོག་ཡང་དམར་གསལ། ཡ་དེ་ནས་མདངས་དང་ལྡན་པ་ཤིན་ཏུ་ནས་དེ་ནས་ཀ་ར་བརྗིད་ཆགས་ཀྱི་རྣམ་པ་ཅན་ཡར་གསལ་བོ་རེད། བུད་མེད་སྒོམ་དགོས། ན་ནིང་ཞིག་ནས་རྒྱ་མི་ཚོས་ང་ཚོ་བུ་མོ་དེ་སྐྱོ་བོ་རེད་འདུག་ཟེར། གང་ཡིན་ན་ཐམས་ཅད་བུ་ཏག་ཏག་སྒོམ་བསྡད་དགོས་འདུག་བུ་མོ་སྒོམ་རྒྱུ་མི་འདུག་ཟེར། ལོས་སྒོམ་དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་སྒོམ་དགོས་འདུག་ལབ་ངས་འདི་སྐྱབས་འགྲོ་ནང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་སྒོམ་དགོས་འདུག་རྗེ་བཙུན་སྒྲོལ་མ་སྒོམ་དགོས་འདུག་ཆོས་སྐུ་ཀུན་ཏུ་བཟང་མོ་སྒོམ་དགོས་འདུག་ཟེར་ལབ་ཡོད། ད་དེ་ད་འདི་གནས་སྐབས་སུ་ང་རང་ཚོ་བུ་ཐམས་ཅད་ན་བུད་མེད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་རྣམ་པར་ཚུར་བལྟས་ནས་ཡ་སྐུ་མདོག་དང་གཞོན་ནུ་ལོ་16ཙམ་ཅིག་གི་རྣམ་པ་ཡར་བལྟས་ནས་དེ་དེ་འདྲ་ཅིག་ཡར་ཚུར་སྒོམ། འོ་ཡ། དེ་རྩ་བའི་བླ་མ་པདྨས་བསྐོར་ཞིང་། དེ་མདུན་དུ་གུ་རུ་རིན་པོ་ཆེ་ཡར་གསལ་བཏབ་ནས་ད་གིན་ནང་བཞིན་ཚོགས་ཞིང་ནང་བཞིན་ལ་གསལ་བཏབ་ནས་ངོ་བོ་དེ་རང་གི་རྩ་བའི་བླ་མ་ཡིན་པ་རྣམ་པ་གུ་རུ་རིན་པོ་ཆེ་ཡིན་པ་དེ་ལྟ་བུའི་སྐུ་མཚན་དཔེ་གི་རྒྱན་དང་ལྡན་པ་རང་གི་ངོ་ཐོག་གསལ་བཏབ། དེ་ཉིད་བདག་བསྐྱེད་དང་མདུན་བསྐྱེད་གཉིས་རེད། བདག་བསྐྱེད་གུ་རུ་རིན་པོ་ཆེ། མདུན་བསྐྱེད་རང་དེ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གཙོ་བོར་བསྐྱེད། དུས་གསུམ་སངས་རྒྱས་མ་ལུས་འདུས་པའི་སྐུ། ད་གསོལ་འདེབས་རེད། གུ་རུ་རིན་པོ་ཆེ་ནི་འདས་པའི་སངས་རྒྱས་མར་མེ་མཛད། ད་ལྟའི་སངས་རྒྱས་ཤཱཀྱ་ཐུབ་པ། མ་འོངས་པའི་སངས་རྒྱས་རྒྱལ་ཚབ་བྱམས་པ་མགོན་པོ་ལ་སོགས་པ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ངོ་བོ་གཅིག་བསྡུས་ཁྱེད་རེད་ཟེར་རེད། དུས་གསུམ་སངས་རྒྱས་མ་ལུས་འདུས་པའི་སྐུ། རྩ་བའི་བླ་མ་མཆོག་ལ་གསོལ་བ་འདེབས། རང་གི་རྩ་བའི་བླ་མ་གུ་རུ་རིན་པོ་ཆེ་དང་རང་གི་རྩ་བའི་བླ་མ་དེ་ནི་གར་པར་སྐྱབས་མཆོག་གཅིག་བསྡུས་ཀྱི་ངོ་བོ་དེ་ནི་གདུང་སྲས་ཕྲིན་ལས་ནོར་བུ་ལ་སོགས་པ་རྣམས་གཅིག་གིས་ཡིན་ཟེར་ནས་རྩ་བའི་བླ་མ་མཆོག་ལ་གསོལ་བ་འདེབས་སོ། འདི་ཕྱི་བར་དོ་གསུམ་དུ་ཐུགས་རྗེས་ཟུངས། ཚེ་འདི་དང་ཚེ་འདི་ལ་ཡང་སྐྱིད་སྡུག་ག་འདྲས་བྱུང་ན་ཁྱེད་ཀྱིས་ཟུངས་ཤིག་སྐྱེ་བ་ཕྱི་མ་ཅིག་ག་འདྲས་བཟུང་ན་ཁྱེད་མཁྱེན། བར་དོ་འཁྲུལ་སྣང་གི་གནས་སྐབས་ན་ད་ང་རང་ཚོ་བར་དོ་ཞག་49་གནས་སྐབས་སུ་བར་ད་འདི་རྒྱས་པ་ཞིག་བཤད་རྒྱུ་རེད། བར་དོ་འདིར་ད་འཆི་ཁ་བར་དོ་གི་གནས་སྐབས་མང་པོ་རྒྱ་ཆེ་བོ་བཤད་རྒྱུ་རེད། དེ་ལྟ་བུའི་གི་བར་དོ་ཟེར་ན་ད་བསམ་གྱིས་མི་ཁྱབ་པ་སྡུག་བསྔལ་ཆེ་བོ་རེད། ཕལ་ཆེར་བར་ཁྲིད་ཟེར་དུས་སྒང་ལ་ད་ང་ཚོ་ཡི་དྭགས་དང་ཧ་ལམ་འདྲ་བོ་འདྲ་བོ་འདྲ་ཅིག་རེད་དེ་བ་རེད། དེ་ལྟ་བུའི་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པའི་བར་ཁྲིད་ཀྱི་ལས་ཀྱི་སྡུག་བསྔལ་བསམ་གྱིས་མི་ཁྱབ་མྱོང་བའི་གནས་སྐབས་སུ་ཡང་ད་གུ་རུ་རིན་པོ་ཆེ་ཁྱེད་ཀྱིས་རྗེས་སུ་ཟུངས་ཤིག་ཁྱེད་ཀྱིས་སྐྱོབས་ཤིག་ཟེར། འདི་ཕྱི་བར་དོ་གསུམ་དུ་ཐུགས་རྗེས་ཟུངས་ལ། དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་རློབས། ད་ང་ནི་ཀ་ར་པ་ར་འདས་མ་འོངས་ད་ལྟ་དུས་གསུམ་ཟེར་དུས་སྒང་ལ་དེ་དུས་གསུམ་ཀ་ར་པ་ར་འདི་རེད་སོང་བ། དེ་ཡིན་དུས་སྒང་ལ་འདས་མ་འོངས་དུས་གསུམ་དུ་དེ་གུ་རུ་རིན་པོ་ཆེ་ཁྱེད་ཀྱིས་སྐྱབས་མཆོག་མི་བྲལ་བ། ཁྱེད་ཀྱིས་རང་ལ་དེ་བྱིན་གྱིས་རློབས། བྱིན་གྱིས་རློབས་ཟེར་ཏེ་ལུས་ངག་ཡིད་གསུམ་བྱིན་གྱིས་རློབས་ཤིག་ཟེར། ལུས་ལ་སྐུ་ཡིས་བྱིན་གྱིས་རློབས། ངག་ལ་གསུང་གིས་བྱིན་རློབས། ཡིད་ལ་ཐུགས་ཀྱིས་བྱིན་གྱིས་རློབས། ལུས་ངག་ཡིད་གསུམ་དུ་གུ་རུ་རིན་པོ་ཆེ་གིས་བྱིན་རློབས། གུ་རུ་རིན་པོ་ཆེ་དང་དབྱེར་མེད་དུ་གྱུར་འགྲོ་རེད་བ། འོ་དེ་དེ་ཡིན་དུས་དེ་ལྟ་བུ་བྱིན་གྱིས་རློབས་སོང་བ་ཡ། དེ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ལབ་རེད། ད་འདི་བཛྲ་གུ་རུ་དེ་བགྲང་རྒྱུ་དེ་རེད། ད་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་དེ་རབ་བྱུང་ན་ནི་དེ་ནི་འབུམ་100་བསགས་དགོས་རེད། ད་མ་བྱུང་ན་འབུམ་36། ད་མ་བྱུང་ན་འབུམ་12། འོ་དེ་བསགས་ནས་དེ་ནི་འབུམ་བསགས་དགོས། ད་དེ་དེ་ཚོ་ཡ་གཅིག་རེད། དེ་འབུམ་100་བསགས་ན་གང་བ་རེད། འབུམ་12་བསགས་ན་གང་བ་རེད། འབུམ་36་བསགས་ན་གང་བ་རེད་ཟེར་ན། རྡོ་རྗེ་གདན་པའི། པད་འབྱུང་ང་ཡི་ཡི་གེ་འབྲུ་12། འབུམ་ཕྲག་12་འཁོར་བའི་སྲིད་རྩ་སྟོངས། འབུམ་ཕྲག་36་རིག་འཛིན་དགྲ་འདུལ། འབུམ་ཕྲག་100་ཡིས་པད་འབྱུང་ང་དང་མཉམ་ཟེར། འབུམ་12་བཏོན་ན་ཟངས་མདོག་དཔལ་རི་སྐྱེས་འགྲོ། འཁོར་བའི་རྩ་བ་ཆོད་འགྲོ་ཟེར། འབུམ་36་བཏོན་ཡིན་ན་རིག་འཛིན་རྒྱལ་བའི་གྲལ་དུ་དཔེར་ན་བཻ་རོ་ཙ་ན་དང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་དགེ་སློང་ནམ་མཁའི་སྙིང་པོ་དང་དེ་ལྟ་བུའི་གི་གོ་འཕང་དེ་ནི་གྲལ་ལ་དེ་གཡས་གྲལ་གཡོན་གྲལ་ལ་འཁོད་འགྲོ་གི་ཡོད་སོང་། འབུམ་100་བཏོན་ན་གུ་རུ་རིན་པོ་ཆེ་ཁོང་དང་དབྱེར་མེད་དུ་གྱུར་དགོས། དེ་འདྲ་གང་འབུམ་100་དེ་ཡིན་གཅིག་མིན་གཅིག་འདོན་དགོས་རེད། ངས་དཔེ་བསྐུལ་བ་རེ་ང་རང་གི་ཤུགས་ཡོད་ཚད་ཀྱིས་བསྐུལ་བ་མང་པོ་རྒྱག་གི་ཡོད། དེ་ཡིན་དུས་གང་འབུམ་100་ཅིག་འདོན་དོན་གང་མ་རེད། ད་འབུམ་12་འདོན་ན་འཁོར་བའི་སྲིད་རྩ་སྟོངས་ཟངས་མདོག་དཔལ་རི་སྐྱེས་ཟེར་ཏེ་ང་ཚོ་ལ་ཡང་སྦྱོར་དངོས་རྗེས་གསུམ་ཡག་པོ་ནི་མེད། རྣམ་པ་ནི་བསྐུར་ལ་མ་ལ་གཉིད་ཙོག་རྒྱབ་ནབ་ཏུ་གྲུ་གི་གྲུ་གི་འདོན་དེ་ན་གཅིག་དེ་འབུམ་12་འདོན་ཚར་དུས་སྒང་ལ་དཀའ་ལས་ཁག་པོ་རེད། དེ་ཡིན་དུས་སྒང་ལ་དེ་འདྲ་མ་ཡིན་པའི་ཐོག་ནས་གཅིག་དངོས་གནས་བསྐྱེད་རིམ་དང་རྫོགས་རིམ་ཡག་པོ་སྦྱོར་དངོས་རྗེས་གསུམ་ཡག་པོ་ཅིག་ང་རང་ཚོ་ཚང་ནས་འདོན་ཐུབ་ཀྱི་ཡིན་ན། དངོས་གནས་འབུམ་12་ཀྱིས་དེ་ནས་སྲིད་རྩ་ཆོད་པ་ཟངས་མདོག་དཔལ་རི་སྐྱེ་བ་ཡོང་གི་རེད་དེ། ད་དེ་འདྲ་མ་བྱས་ན་ང་རང་ཚོ་ཚོང་པ་མཁས་པ་ནི་ཚོང་རྒྱག་མཁན་ནང་བཞིན་ཁེ་100%་ཐམ་པ་གི་ཁེ་བཟང་རྩིས་མ་བཏང་ནས། འོ་ཡ་དེ་ནས་ཀར་པར་ད་ཡ་ང་ཚོ་འགྲིམ་འགྲུལ་གྱི་གླ་ཆ་ཚད་དང་མ་རྩ་ཆེ་ད་ཐམས་ཅད་ཡ་ཆེ་སེ་ཆེ་སེ་བཞག་ནས་ད་ཌོ་ལར་10་ཙམ་ཞིག་ཁེ་བཟང་དངོས་གནས་ད་འདི་ཌོ་ལར་10་དེ་ཁེ་བཟང་ཡོད་ཤག་ཤག་རེད་ཟེར་མཁན་ནང་བཞིན། ད་ང་ཚོ་འབུམ་12་ཕར་ཞོག་ཞོག་འབུམ་36་ཕར་ཞོག་འབུམ་100་ཅིག་གཏོང་མཁན་ནི་ང་ཚོ་དངོས་གནས་ཀྱི་གུ་རུ་རིན་པོ་ཆེ་ཞིང་ལ་སྐྱེ་ཤག་ཤག་རེད། བསམ་རྒྱུ་གི་ཐག་ཅིག་ང་ཚོ་བཅད་ན་འགྲིག་གི་ཡོད་རེད། གང་ཟེར་འདི་ངའི་བློ་བཟོ་སྐད་ཆ་མ་རེད། བདུད་འཇོམས་རིན་པོ་ཆེ་ང་རང་ཚོ་དེ་ནས་ཁར་པར་འདི་གི་སྔོན་འགྲོ་གི་ཁྲིད་ཀྱི་རྒྱས་པ་ནང་གསུངས་བཞག་འདུག་བ། འོ་དེ་ནང་བཞིན་གྱི་དེ་ཀུན་བཟང་བླ་མའི་ཞལ་ལུང་དང་ཀརྨ་གླིང་པའི་བཛྲ་གུ་རུ་གི་ཕན་ཡོན་ལ་སོགས་པ་ནང་ལ་དེ་གསུངས་བཞག་འདུག་དེ་ཚོ་ཐམས་ཅད་ཡིད་ཆེས་འཇོག་དགོས། བློ་འཁེལ་འཇོག་དགོས། ང་ཚོ་སྐད་ཆ་ཡིན་དུས་ཡིན་གཅིག་མིན་གཅིག་ང་རང་ཚོ་ཐམས་ཅད་ད་ཉི་མ་སང་ཉིན་གནངས་ཉིན་ནས་ཅི་ང་ཚོ་ཨ་མི་རི་ཀ་བསྡད་མཁན་མི་ཚོ་ཡང་ད་ཡིད་སེམས་མི་ཁོམ་པ་ཁ་བཏང་ལ་ཅང་འདོན་ཐུབ་དགོས་མི་ཅི་བྱས་ཏེ། བྱུང་སོང་ཅི་ན་འབུམ་100་ཅིག་ང་མི་ཚེ་གཅིག་འདོན་དགོས་ཨ་ཟེར་ཐུགས་ལ་དམ་བཅའ་བཞག་རྒྱུ་དང་། དེ་ནས་ཉི་མ་རེ་རེ་ལ་སྟོང་རེ་རེ་གཉིས་རེ་ཞག་པོ་རེ་རེ་སྟོང་རེ་རེ་གཉིས་རེ་འདོན་བསྡད་མཁན་ཡིན་ན་ཡང་དེ་ནས་ག་རེ་བར་ལོ་ཁ་ཤས་ཅིག་ལ་འབུམ་15་20་གང་ཟེར་འབུམ་12་སུ་ཚར་འགྲོ་བ་རེད། ད་བྱུང་སོང་བྱུང་ན་ཐུན་བཅད་ཡག་པོ་བྱས་ཁྲིད་ལ་བསྡད་གསང་སྔགས་སེང་གེ་མའི་སྐྱབས་འགྲོ་གི་དང་གུ་རུ་རིན་པོ་ཆེ་ཚོགས་ཞིང་ཚོ་ཡག་པོ་གསལ། དེ་འདྲ་ཅིག་འདོན་ཐུབ་ན་བྱིན་རླབས་ཆེ། ད་དེ་འདྲ་མ་བྱུང་ན་ལྷག་པར་དྲང་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་རང་གི་རྩ་བའི་བླ་མ་རང་གུ་རུ་རིན་པོ་ཆེ་དེ་ཅིག་སེམས་ལ་དྲན་མ་བརྗེད་ཙམ་གྱི་ངང་ལ་འགྲོ་བསྡད་ན། དེ་ནས་དེ་ཡང་གང་མ་ཚད་ཡག་པོ་རེད། དེ་དེ་ཡིན་དུས་གང་ཐུགས་དེ་ལྟ་བུ་ཤར་བ་ཞིག་ད་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་མཁན་དེ་འགྲེལ་བ་རྒྱག་རུང་འགྲེལ་བ་མང་པོ་གང་མ་ཚད་རེད། སྐུ་ལྔ། རྒྱལ་བ་སྐུ་ལྔ་གི་དེ་རིགས་ལྔ་ལ་དེ་ནས་འགྲེལ་རྒྱུ་ཡང་འདུག་ཕྱི་ནང་གསང་གསུམ་གྱི་འགྲེལ་བ་ད་འདི་ནས་ཁྱེད་རང་ཚོ་འགྲེལ་བ་རྒྱས་པ་གཟིགས་བསམ་ན་ཞབས་ནས་མི་ཕམ་རིན་པོ་ཆེ་གི་དེ་ནས་ག་རེ་བར་ཚིག་བདུན་གསོལ་འདེབས་ཀྱི་འགྲེལ་བ་པདྨ་དཀར་པོ་ཟེར་གྱི་ནང་ལ་གཟིགས་ན་གང་མ་ཚད་རྒྱ་ཆེན་པོ་འདུག་དེའི་ནང་བཞིན་གཅིག་གི་དེ་ནས་བཛྲ་གུ་རུ་གི་ཕན་ཡོན་ཀརྨ་ནས་ད་བའི་མང་པོ་རེད། དེ་ཚོ་ནང་ལ་མ་གཟིགས་ཀྱི་ཡིན་ན་ཡང་རྒྱ་ཆེན་པོ་རེད། དེ་ནས་དེ་ལས་མི་ཚད་ཅིང་བཛྲ་གུ་རུ་ཕན་ཡོན་ཅིག་གཟིགས་ཀྱི་ཡིན་ཟེར་ན་ནི། དཔལ་སྤྲུལ་རིན་པོ་ཆེ་གི་དེ་ནས་བཛྲ་གུ་རུ་ཕན་ཡོན་ཅིག་ད་ཧ་ལས་པ་ཡག་པོ་དེ་དེ་ཚོ་ལ་གཟིགས་ན་འགྲིག་ད་འདི་ཁོ་ར་པར་རྡོག་རྡོག་མ་རེད། རིག་རིག་ཅིག་མ་རེད། སྟབས་བདེ་བོ་ཅིག་མ་རེད་ནི་ཨོཾ་ཨཱཿཧཱུྃ་ཟེར་གྱི་ནི་སྐུ་གསུང་ཐུགས་རེད། སངས་རྒྱས་ཐམས་ཅད་ཀྱི་སྐུ་ཡི་ས་བོན་གསུང་གི་ས་བོན་ཐུགས་ཀྱི་ས་བོན་གསུངས་དེ་ལ་ཨོཾ་ཨཱཿཧཱུྃ་ཟེར། ཨོཾ་ཨཱཿཧཱུྃ་གསུམ་བརྗོད་བྱས་ན་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་ས་བོན་བརྗོད་བྱ་རེད། ཨོཾ་ཨཱཿཧཱུྃ་ཟེར། བཛྲ་ཟེར་ན་ནི་རྡོ་རྗེ་ཟེར་རེད། ཡ་གུ་རུ་ཟེར་ན་ནི་བླ་མ་རེད། པདྨ་ཟེར་ན་ནི་གུ་རུ་རིན་པོ་ཆེ་གི་མཚན་ནམ་དེ་ནི་རྒྱལ་བ་པདྨའི་གི་རིགས་རེད། སིདྡྷི་ཟེར་ན་དངོས་གྲུབ་ཟེར་རེད། མཆོག་གི་དངོས་གྲུབ་ཐུན་མོང་དངོས་གྲུབ། ཧཱུྃ་ཟེར་ན་སྩོལ་ཅིག་ཟེར་བའི་སྤྲད་རོགས་གྱིས་ཟེར་སྤྲད་པའི་དོན། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར། སྐུ་གསུང་ཐུགས་རྡོ་རྗེ་བླ་མ་པདྨ་འབྱུང་གནས་ཀྱི་མཆོག་དང་ཐུན་མོང་གི་དངོས་གྲུབ་སྩོལ་ཞིག་ཟེར་གྱི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ལབ་ད། དཔེ་མི་སྟབས་བདེ་བོ་བར་འགྲེལ་བཤད་དེ་རེད། ད་གཞན་ཡང་རྒྱས་པ་ཞིག་བཤད་མཁན་ན་ཨོཾ་ཨཱཿཧཱུྃ་དེ་སྐུ་གསུང་ཐུགས་རེད། བཛྲ་ནི་རྡོ་རྗེ་རིགས། གུ་རུ་ནི་རིན་ཆེན་རིགས། པདྨ་ནི་པདྨའི་རིགས། སིདྡྷི་ནི་དེ་ནི་ཁོ་ར་པ་བྱང་དོན་ཡོད་གྲུབ་པའི་གི་ལས་ཀྱི་རིགས། ཧཱུྃ་ནི་དེ་ནི་ཁོ་ར་པ་སྩོལ་ཞེས་པའི་དོན་ནི་གང་སོ། ཧཱུྃ་ནི་དེ་ནི་ཁོ་ར་པ་དབུས་རྣམ་པར་སྣང་མཛད་ཀྱི་རིགས་ཅན་རྒྱལ་བ་རིགས་ལྔ་ལ་འགྲེལ་ན་ཡང་འགྲེལ་གྱི་ཡོད་ས་རེད། དུ་དེ་བའི་འགྲེལ་གྱི་དེ་ནི་རེད། ད་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་འདི་ན་རྒྱལ་བ་རིགས་ལྔ་ཟེར་ན། སངས་རྒྱས་ཐམས་ཅད་ཀྱི་སྙིང་པོ་རེད་དོ། འདི་དུས་གསུམ་གྱི་སངས་རྒྱས་ཐམས་ཅད་སྤྱན་རས་གཟིགས་སྒྲོལ་མ་ཕྱག་ན་རྡོ་རྗེ། འོ་དེ་ནང་བཞིན་གཅིག་གི་དེ་ཉེ་བའི་སྲས་ད་སངས་རྒྱས་ཐམས་ཅད་ཀྱི་གཟུངས་སྔགས་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ན་བསྡུས་ཏེ་དུས་གང་ལ་ད་དེ་ནང་བསྡུས་པ་ཅན་དེ་འདྲ་རེད། ད་སྐུ་གསུང་ཐུགས་ཀྱི་དབང་བྱིན་ཡོངས་རྫོགས་ཐོབ་ཟེར། ད་སྐུ་གསུང་གུ་རུ་རིན་པོ་ཆེ་སྐུ་གསུང་ཐུགས་ཡོན་ཏན་དབང་བྱིན་དབང་དང་བྱིན་རླབས་ཐམས་ཅད་ཡོངས་སུ་རྫོགས་པ་ཐོབ། ད་འདི་དབང་དེ་དངོས་གྲུབ་ལེན་པ་རེད། ཡ་བཛྲ་གུ་རུ་ཀཱ་ཡ་ཝརྒ་ཙིཏྟ་སིདྡྷི་ཧཱུྃ་ཟེར། བཛྲ་ནི་རྡོ་རྗེ། གུ་རུ་ནི་བླ་མ། ཀཱ་ཡ་ནི་སྐུ། ཝརྒ་ནི་གསུང་། ཙིཏྟ་ནི་ཐུགས། སིདྡྷི་ནི་དངོས་གྲུབ་རེད། ཧཱུྃ་ཟེར་ན་ད་སྐུ་གསུང་ཐུགས་ཀྱི་དེ་ནས་དངོས་གྲུབ་སྩོལ་ཅིག་ཟེར་དོན་རེད། ད་དེ་རེད། ད་དེའི་ཡན་ཆོད་ཅིག་ནི་ས་རེད། ད་སྒོམ་དངོས་གཞི་རྒྱག་མཁན་ད་སྒོམ་དེ་རེད། བླ་མ་འོད་ཞུ་རང་ཐིམ་དབྱེར་མེད་ངང་། རིག་སྟོང་དོན་གྱི་བླ་མའི་རང་ཞལ་བལྟ་ཟེར། ད་བླ་མ་འོད་ཞུ་ཟེར། བླ་མ་གུ་རུ་རིན་པོ་ཆེ་རེད་བ། རང་ཉིད་ཡེ་ཤེས་མཚོ་རྒྱལ་རེད་བ། ད་གུ་རུ་རིན་པོ་ཆེ་ཡེ་ཤེས་མཚོ་རྒྱལ་ནི་གུ་རུ་རིན་པོ་ཆེ་གི་ཐུགས་ཀྱི་སྲས་མཆོག་གཙོ་ཆེ་ཤོས་དེ་ཡེ་ཤེས་མཚོ་རྒྱལ་གི་ད་བསམ་གྱིས་མི་ཁྱབ། འོ་ད་དེ་ཡིན་དུས་གང་རང་ཉིད་ཡེ་ཤེས་མཚོ་རྒྱལ་གསལ་དུས་གང་གུ་རུ་རིན་པོ་ཆེ་ཚུར་འོད་དུ་ཞུ་ནས་རང་ལ་ཐིམ། འོ་ཡ་བླ་མ་འོད་ཞུ་རང་ཐིམ་དབྱེར་མེད་གང་རང་ལ་དབྱེར་དུ་མ་ཐིམ། རིག་སྟོང་དོན་གྱི་བླ་མའི་རང་ཞལ་བལྟ་ཟེར། ད་ཁྱེད་རྣམ་པ་སེམས་ངོ་ཡག་པོ་སྤྲད་དུས་གི་རིན་པོ་ཆེ་ཁོང་གི་སེམས་ངོ་རང་གི་རིག་པའི་ངོ་ལ་ཡ་དེ་ནས་བླ་མ་དེ་དེ་ནས་གང་གུ་རུ་རིན་པོ་ཆེ་ཚུར་འོད་ཞུ་རང་གི་རིག་ངོ་ལ་མར་ཐིམ། རང་སེམས་མ་བཅོས་པའི་ངང་དེ་ལ་བླ་མའི་གི་ཐུགས་དང་དབྱེར་མེད་དུ་འདྲེས། ད་རྒྱ་ཆེ་བོ་དཀྱུས་རིང་པོ་མང་པོ་བཤད་རྒྱུ་རེད། ད་དེང་གི་བཤད་རུང་གི་ཡོད་མ་རེད། ངས་དེ་བཤད་ཤེས་གི་ཡོད་མ་རེད་ལ་བཤད་རུང་གི་ཡོད་མ་རེད། དེ་ཡིན་དུས་ཀྱང་ད་གཙོ་བོ་རྡོག་རྡོག་ཅིག་མར་བཤད་ན་རང་དང་གུ་རུ་རིན་པོ་ཆེ་རང་གི་རྩ་བའི་བླ་མ་དང་གུ་རུ་རིན་པོ་ཆེ་དབྱེར་མེད་རེད། རང་གི་རྩ་བའི་བླ་མ་དང་གུ་རུ་དབྱེར་མེད་དེ་ཚུར་རང་གི་སྤྱི་བོ་ནས་མར་ཐིམ། རང་གི་སེམས་ཀྱི་ད་དཀྱིལ་དུ་ཅིག་སླེབས་པ་དེ་ཕར་མ་བཅོས་པ་བྱས་ནས་བླ་མའི་ཁོ་རང་གི་ངང་དེ་ལ། རྣམ་རྟོག་གང་ཡང་རྒྱུན་མ་ཆད། རྣམ་རྟོག་གང་ལ་ཡང་ཆེད་དུ་མ་སྤངས། ཆེད་དུ་མ་དགག་ཨོ་དེ་རང་སེམས་བབས་ཀྱིས་མར་བཞག་ནས་རང་སེམས་བབས་ཀྱིས་མར་བཞག་ཟེར་ཏེ་བླ་མའི་གི་ངོ་བོ་དེ་ལ་མར་གནས་ནས་སྐར་མ་གཅིག་ཆུ་ཚོད་ཕྱེད་ཀ་ཆུ་ཚོད་གཅིག་ག་ཚོད་གནས་དང་དེ་ནི་འཁྲུལ་བ་ཐམས་ཅད་འགག་འགྲོ་བ་ཟེར། འཁྲུལ་བ་ཐམས་ཅད་འགག་ན་ཡེ་ཤེས་ཀྱི་རིག་ཡེ་ཤེས་ཀྱི་རང་གི་རིག་པའི་གི་གདངས་ཀྱི་རྩལ་དེ་ཡར་ཤར་འོང་དུས་གང་ལ་དེ་དངོས་གནས་ཀྱི་དེ་ནི། ཡ་རྟོགས་པ་ཁྱད་པར་མ་ཡིན་པ་ཁྱད་པར་དུ་འཕགས་པ་དེ་ལ་རང་རྒྱུད་ལ་འཁྲུལ་དགོས་ཟེར་ན་དེ་དེ་བའི་རིག་སྟོང་ཀྱང་ད་དེ་ནང་བཞིན་རིན་པོ་ཆེ་སྐུ་མདུན་ལ་ཁྱེད་རྣམ་པ་མཉམ་དུ་གདམས་ངག་མང་པོ་ཞུས་ཚར་ཡིན་དུས་གང་ད་དེའི་ནང་ལ་རིན་པོ་ཆེ་སེམས་ངོ་ག་འདྲའི་སྐྱོང་གསུངས་པ་དེའི་ནང་བཞིན་སེམས་ངོ་དུ་མར་བསྐྱངས་བསྡད་རྒྱུ་དེ་རིག་སྟོང་དོན་གྱི་བླ་མ་ཟེར། རང་གི་རིག་པ་དེ་སྟོང་པ་རེད་ལབ། རིག་པ་དངོས་པོ་མ་རེད། སྟོང་པ་རེད། འོ་རིག་སྟོང་དབྱེར་མེད་རེད། དོན་གྱི་བླ་མ་ཟེར་དུས་གང་འདིར་དོན་གྱི་བླ་མ་ཟེར་ན་ཕྱིའི་ས་རྡོ་དང་གཅིག་ཕ་གི་བླ་མ་ཤ་ཁྲག་གི་བླ་མ་ལྟ་བུ་མ་ཡིན་པ་རིག་པ་རང་གི་སྐུ་གསུམ་གྱི་ངོ་བོ་རྫོགས་དུས་དེ་ལ། དོན་གྱི་བླ་མ་ཟེར། བླ་མ་རང་གི་སེམས་ཀྱི་ངོ་བོ་གནས་དེ་གི་གཞི་རྒྱུད་བདེ་བར་གཤེགས་པའི་སྙིང་པོའི་གི་རང་བཞིན་དེ་ལ་དོན་གྱི་བླ་མ་ཟེར། དེ་རང་གི་རྩ་བའི་བླ་མ་དང་ཡེ་ནས་འདུ་འབྲལ་མེད་པ་ཆོས་སྐུ་ཀུན་ཏུ་བཟང་པོ་དང་དབྱེར་མེད་དུ་བཞུགས་དེ་གི་དེའི་གི་རང་གི་ཞལ་ཟེར། རང་གི་ངོ་བོ་དེ་ལྟ། རང་ཞལ་ཟེར་ན་ཞལ་ཟེར་རང་གི་གདོང་པ་རེད་བ། རང་ཞལ་དེ་ཟེར་རང་གི་ངོ་བོ་དེ་ཡར་ལྟ་རྒྱུ་དེ་ལ་རང་ཞལ་ལྟ་ཟེར། དེ་ནི་ཡ་ད་དོ་གི་ས་ར་དེ་འདི་གང་ད་དེའི་རྗེས་ལ་ད་འདིར་འཕོ་བ་ཟེར། ད་འདི་འཕོ་བ་ཟེར་ན་མ་ཟེར་ན་བསྔོ་བ་རེད། འཕོ་བ་ཟེར་གི་ན་བསྔོ་བ་སྤྱི་དང་ད་འཕོ་བ་ཟེར་མཁན་དེ་ལ། འཕོ་བ་འཕོ་བ་ཞེས་པ་ནི་འཆི་བ་འཆི་བ་ཞེས་པ་ནི་རྣལ་འབྱོར་གསང་གསུམ་རྒྱས་པ་ཡིན་ཟེར། ད་འཕོ་བ་ཟེར་མཁན་དེ་སྤྱིར་འཕོ་བ་ཟེར་མཁན་དེ་ཅིག་ང་རང་ཚོ་འཇིག་རྟེན་ཐ་མལ་པ་རྣམས་ལ་འཆི་བ་ཟེར་མཁན་དེ་ཞེད་སྣང་རེད་དེ། རྣལ་འབྱོར་པ་སྒོམ་རྒྱག་མཁན་དེ་འཆི་བ་ཟེར་མཁན་དེ་སྐྱིད་པོ་ཡིན་ཟེར། ད་ང་རང་ཚོ་ཤི་དུས་གང་སྐྱིད་པོ་བྱེད་དགོས་བསམ་ད་ལྟ་ནས་སྒོམ་ཡག་པོ་རྒྱབ། འཕོ་བ་ཡག་པོ་རྒྱག་ན་དེ་ནི་ཤི་འགྲོ་དུས་ཀྱང་རྗེ་བཙུན་མི་ལ་གསུངས་འདུག་ང་འཆི་ལ་འཇིགས་ནས་རི་ལ་བྲོས། ནམ་འཆི་ཆ་མེད་སྒོམ་སྒོམ་ནས། ད་འཆི་བའི་འཇིགས་པ་བོར་ཏེ་ད་འཆི་མེད་གཉུག་མ་གཅན་གཟན་ཟེར། ད་འཆི་བའི་འཇིགས་པ་ཐམས་ཅད་དང་ཤི་མ་ཤི་ལ་ཁྱད་པར་ཅང་མི་འདུག་གསུངས་རེད། ཨོ་ཨ་དེ་གསུངས་མཁན་ནང་བཞིན་ཅིག་གིས་ད་འཆི་མེད་གཉུག་མའི་བཙན་ས་ཟེར་བ་ནི་འཕོ་བ་ལ་སྦྱང་དགོས་པ་རེད། ཨོ་དེ་ད་འཕོ་བ་ཟེར་མཁན་དེ་རྫོགས་པ་ཆེན་པོ་མ་སྒོམ་ཆོས་ལྔ་ཡི་རང་བཞིན་དེ་གི་ནང་དེ་འཕོ་བ་ཟེར་མཁན་དེ་ད་གཅིག་གི་རེད། ད་དེ་འཕོ་བ་བརྒྱབ་པའི་དུས་ཡང་མང་པོ་རེད། སྦྱང་བའི་དུས་གཅིག་དང་ལས་ལ་སྦྱར་བའི་དུས་དུས་གཉིས་ཡོད་ཟེར། སྦྱང་བའི་དུས་སུ་ད་ལྟ་སྦྱང་དགོས། ད་ང་ལ་འཕོ་བ་སྦྱང་ནས་དེ་ནས་ཁོ་ད་ང་རང་ཚོ་ཁྲོ་མོའི་གི་འཕོ་བ་ལྟར་དུ་སྦྱང་ན་འདྲ། མཁའ་འགྲོ་ཐུགས་ཐིག་གི་འཕོ་བ་ལྟར་དུ་སྦྱང་ན་འདྲ། སྙིང་ཐིག་གི་འཕོ་བ་ལྟར་དུ་སྦྱང་ན་སྦྱང་། དེ་ནས་ལྷ་བསྐྱེད། དེ་ནས་ཧིཀ་སྒྲ་བརྒྱབ། ད་ཕེ་སྒྲ་བརྒྱབ། ད་མདོར་ན་མགོ་ན་ན་བར་དུ་ཅིག་སྦྱངས་ནས་ངོ་ནས་འཕོ་རྟགས་ཐོན་ནས་དུས་དུས་ཆུ་སེར་ཐོན། ཁྲག་ཐོན། མགོ་འདར། ང་དེ་ན་འགྱེལ་དེ་འདྲ་བྱེད་རྒྱུ་རེད། ད་དེ་ལྟ་བུའི་སྒོ་ནས་འཕོ་བ་དེ་བྱིན་རླབས་ཆེན་པོ་བསམ་གྱིས་མི་ཁྱབ་པ། འཕོ་བ་སྦྱང་བའི་གནས་སྐབས་སུ་དངོས་གནས་ཀྱི་རྨི་ལམ་འདྲ་མི་འདྲ་རྨི་བ་དང་། འཕོ་བ་སྦྱང་བའི་གནས་སྐབས་སུ་རང་གི་སྤྱི་གཙུག་ན་ཆུ་སེར་ཐོན་པ་དང་། ཁྲག་ཐོན་པ་དང་མགོ་ན་བ་དང་། ད་དེ་ནས་སྐྱུག་མེར་འཁྲུ་བ་དང་འདྲ་མི་འདྲ་དེ་འདྲ་འོང་རྒྱུ། འཕོ་བ་རྟགས་དེ་དཔེ་མེད་ཀྱི་མྱུར་བོ་ཐོན་དགོས། དེ་ལྟ་བུའི་གི་འཕོ་བ་སྦྱང་། དེ་འཕོ་བ་སྦྱང་བ་ལས་སུ་སྦྱར་བའི་སྐབས་སུ་སྔ་དྲོ་ཤི་རན་དུས་ཀྱི་འཕོ་བ་དེ་ད་དེ་སྤྲད་དགོས་ཟེར། ད་ང་རང་ཚོ་དབུགས་ཆད་རན་དུས་ཐིམ་རིམ་ཤར་གི་རེད་བ། ས་ཆུ་མེ་རླུང་ཐིམ་རིམ་བཞི་ཤར། དེ་ནས་ཐིམ་རིམ་བཞི་ནང་དང་པོ་འབྱུང་བཞི་གི་ཐིམ་རིམ། དང་པོ་དབང་པོའི་ཐིམ་རིམ་ཤར་གི། མིག་གི་གཟུགས་ལ་ཐིམ། རྣ་བ་སྒྲ་ལ་ཐིམ་དུས་སྐབས་དེ་མིག་གི་གཟུགས་མེད། རྣ་བའི་སྒྲ་མེད་དང་དེའི་དབང་པོའི་ཐིམ་རིམ་ཤར། དབང་པོའི་ཐིམ་རིམ་ཤར་ལ་འབྱུང་བཞིའི་ཐིམ་རིམ། ས་ཆུ་མེ་རླུང་གཅིག་འབྱུང་བ་གཅིག་གཅིག་ཐིམ། ད་འདི་ཚོ་རྒྱས་པ་ཞིག་མང་པོ་སྐོར་རེད། དེའི་དུས་པའི་གི་འབྱུང་བའི་ཐིམ་རིམ་ཤར། འབྱུང་བའི་ཤིང་རིའི་ཐིམ་རིམ་ཤར་ཟེར་བའི་སྣང་མཆེད་ཐོབ་གསུམ་གྱི་སྣང་བ་མཆེད་པ་ལ་ཐིམ། མཆེད་པ་སྣང་བ་ལ་ཐིམ། ཤེས་པ་སྣང་བ་ལ་ཐིམ། སྣང་བ་མཆེད་པ་ལ་ཐིམ། མཆེད་པ་ཐོབ་པ་ཉེར་ཐོབ་ལ་ཐིམ། ཉེར་ཐོབ་དེ་དུས་གང་ཐིམ། གང་ཟེར་ཟེར་ན་ད་རིག་ང་རང་ཚོ་དེ་རིག་པ་གི་གདོད་མའི་གི་གཞི་དེ་ཤར། ད་སྣང་བ་མཆེད་པ་ཐོབ་པ་ཟེར། སྣང་བ་གི་གནས་སྐབས་སུ་དེ་ནི་ཅི་ཟེར་འདོད་ཆགས་ཀྱི་རྟོག་པ་བཞི། 40 འགག་ཞེ་སྡང་གི་རྟོག་པ་33 འགག་གཏི་མུག་གི་རྟོག་པ་བདུན་འགག་དེ་ནི་གདོད་མའི་གི་གཞི་གི་སྣང་བ་ཡར་ཤར། ད་དེ་གི་དེའི་སྐབས་དེ་ལ་ད་འཕོ་བ་རྒྱག་པ་ཟེར། དངོས་གནས་བྱས་ན་བླ་མ་བཟང་པོ་བྱུང་ན་དེ་ཡང་ག་འཕོ་བ་རྒྱག་དེ་ནི་བླ་མའི་གི་འཕོ་བ་རྒྱག་འཕོ་བ་ཡར་གྲོལ་དགོས་ཟེར། ད་དེ་འདྲ་མ་བྱུང་བླ་མ་འཕོ་བ་རྒྱག་མཁན་མ་བྱུང་རང་གི་ཐིམ་རིམ་དེ་ཤར་རུང་དེ་ནི་ལམ་སང་ཡར་འཕོ་བ་གི་ཡར་རང་ཉིད་ཡར་རྡོ་རྗེ་རྣལ་འབྱོར་མ་ཡར་ཤར། འཕོ་བ་གི་དེ་དམིགས་རིམ་ཐམས་ཅད་ཡར་ཤར། དེ་ནི་ཕེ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 ་ཁྲ་ཆེ་ཡར་རྒྱབ་ནས། དེ་ནས་ཡར་སྤར་ནས་རང་གི། དེ་ནས་རང་གི་རྩ་བའི་བླ་མ་དང་གུ་རུ་གང་ཟེར་འོད་དཔག་མེད་གཉིས་སུ་མེད་པ་ལ་བརྟེན་ཐུགས་ཀ་ལ་ཡར་འཕོ་སོང་། ཕེ་ཁྲ་དང་བཅས་པའི་རྣམ་པར་ཤེས་པ་འོད་དཀར་པོ་ཅིག་ལ་བརྟེན་རྣམ་པར་གསལ་ནས་ཡར་འཕར་ཏེ་འོད་དཔག་མེད་ཐུགས་ཀ་ལ་འཕར་དགོས་ཟེར། ད་འཕོ་བ་ལ་ཡང་སྤྱིར་ཆོས་སྐུའི་འཕོ་བ་ལོངས་སྐུའི་འཕོ་བ་སྤྲུལ་སྐུའི་འཕོ་བ་སོགས་མང་པོ། ད་འདི་འདུ་ཤེས་གསུམ་ལྡན་གྱི་འཕོ་བ་ཟེར། ཐ་མལ་འདུ་ཤེས་གསུམ་ལྡན་གྱི་འཕོ་བ། ད་དེ་རྩ་དབུ་མ་ལ་ལམ་གྱི་འདུ་ཤེས། དེ་ནས་རྣམ་པར་ཤེས་པ་འོད་ཀྱི་ཐིག་ལེ་ལ་མགྲོན་པོའི་འདུ་ཤེས། ཞིང་མཆོག་བདེ་བ་ཅན་ལ་དེ་འགྲོ་སའི་འདུ་ཤེས། འདུ་ཤེས་གསུམ་གྱི་སྒོ་ནས་དེ་འཕར་དགོས། རྩ་དབུ་མ་དེ་རང་གི་ད་ང་ཚོ་ཐོག་མའི་གི་རྩ་ཡིན་ན་མ་གི་རྐང་མཐིལ་ནས་ཡར་ཚུགས་ཏེ། ད་སྤྱིར་བཏང་ང་རང་ཚོ་མཁའ་འགྲོ་ཐུག་ཐུག་དེ་ཡིན་ན་ལྟེ་བ་ནས་ཡར་རྩ་དབུ་མ་ཡར་གི་སྤྱི་བོ་བཙུགས་ཡར་དེ་ནས་ཡར་སོང་ནས་ཁ་ཕྱེ་ནས་པར་བ་རང་རྒྱ་མདོང་ཁ་ཕྱེ་བ་ནང་བཞིན་གྱི་ཧར་སེ་བེ་དེ་བ་གི་སྣང་བ་ཤར། རྩ་དབུ་མ་དེ་ཡང་ཕྱི་དཀར་བ་ནང་དམར་བ་གསང་བ་མཐིང་ག་ཟེར། ཕྱི་དཀར་བ་ཆོས་སྐུ་སྤྲུལ་སྐུ་མཚོན་བྱེད། ནང་དམར་བ་ལོངས་སྐུ་མཚོན་བྱེད། གསང་བ་དམར་པོ་སྤྲུལ་སྐུ་ཡི་མཚོན་བྱེད་ཀྱི་རྣམ་པ་གསུམ་དུ་སྐུ་གསུམ་གྱི་རང་བཞིན་ཅིག་གི་དེ་ཡང་ད་ལྟ་ང་རང་ཚོ་དེ་རྩ་འདི་ནང་བཞིན་རྩ་དེ་ཁོ་ཁྲག་འགྲོ་སའི་རྩ་དེ་ལྟ་བུ་མ་ཡིན་པ། སྐོར་བ་བུ་ག་སྟོང་པ་དེ་ནི་སྐོར་བ་མདའ་སྨྱུག་ཙམ་གྱི་རང་མཛུབ་གུ་འདིའི་ཕྲེང་ཡོད་ཅེས་ཧར་སེ་ཡོད་པ། ཕྱི་གསལ་བ་དེ་ནི་སྐོར་བ་གསལ་འཚེར་སྣུམ་འདྲིལ་ཟེར་དུ་བ། གསལ་འཚེར་སྣུམ་འདྲིལ་ཟེར་མཚན་ཉིད་བཞི་དང་ལྡན་པའི་རྩ་ཅིག་ཡར་ཟེར། དེའི་ནང་ལ་རྣམ་པར་ཤེས་པ་ཡར་དེ་ནི་ད་ཧྲི་ཧྲི་ཧྲི་ཡར་ཟེར་རིགས་རྣམ་པར་ཤེས་པ་དེ་འོ་དེ་ཡར་ད་དེང་སང་ཊེ་བལ་ཊེ་ནི་སི་ཟེར་མཁན་ཅིག་སྒོ་ང་བྱུང་འདུག་དེ་ནང་བཞིན་ཐག་ཐག་ཐག་ཡར་འཕར་ནས། ཀ་དེ་ཡར་ཡར་ག་ལེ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 ་དེ་ནས་ཧིག་ཊར་རེ་རྒྱབ་ཡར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 ་ཧིག་ཟེར་ཡར་འཕར་ནས་འོད་དཔག་མེད་ཀྱི་ཐུགས་ཀ་ལ་ཡར་ཐིམ་པའི་གི་སྣང་བ་འདུག་ཅིང་། དེ་འདི་ད་དེ་ལ་མོས་གུས་འདུ་ཤེས་གསུམ་ལྡན་གྱི་འཕོ་བ་ཟེར། རྩ་དབུ་མ་ལ་ལམ་གྱི་འདུ་ཤེས། རྣམ་པར་ཤེས་པ་ལ་མགྲོན་པོའི་འདུ་ཤེས། ཞིང་མཆོག་བདེ་བ་ཅན་ནམ་གུ་རུ་རིན་པོ་ཆེ་ད་འོད་དཔག་མེད་ཀྱི་ཐུགས་ཀ་ལ་ཐིམ་འགྲོ་རྒྱུ་དེ་དེ་ནི་གནས་ཀྱི་འདུ་ཤེས། འདུ་ཤེས་གསུམ་གྱི་སྒོ་ནས་དེ་འཕོ་བ་འཕར་གྱི་འདུག་ད་དམིགས་པ་དེ་འདུག་ཅེས། མགོན་པོ་འོད་དཔག་མེད་ལ་གསོལ་བ་འདེབས། ས་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། མགོན་པོ་འོད་དཔག་མེད་ལ་ས་ལམ་འཕོ་བ། མགོན་པོ་འོད་དཔག་སོགས་ད་ངའི་རྣམ་པར་ཤེས་པ་འོད་དཔག་མེད་ཀྱི་ཐུགས་ཀ་ལ་ཐིམ་པར་ཤོག་སྨོན་ལམ་བརྒྱབ་ནས་དེ་ཤི་འགྲོ་བའི་གནས་སྐབས་དེ་འདྲའི་དམིགས་པ་དེ་འཕོ་བ་བརྒྱབ་ཐུབ་ན་དེ་ནི་བར་དོ་མེད་པར་གྲོལ་འགྲོ་བ་ཟེར། དེ་ཡིན་དུས་མགོན་པོ་འོད་དཔག་མེད་ལ་སོགས་ཟེར། ད་མགོན་པོ་འོད་དཔག་མེད་སངས་རྒྱས་འོད་དཔག་མེད་རེད་བ། ཟབ་ལམ་འཕོ་བ་སྦྱོང་བ། ཟབ་ལམ་ཟེར་ན་མྱུར་བའི་ལམ་རེད། འཕོ་བ་སྦྱོང་བ་ཟེར་ན་དེ་ནི་ཕར་ཞིང་འཕོ་བ་ཟེར་དུས་གང་ས་ཆ་གཅིག་ནས་གཅིག་ཏུ་འཕོས་འགྲོ་བ། འདི་ནས་གཅིག་གིས་གཅིག་ཕར་འགྲོ་ཡ་འཕོ་རྒྱུ་ཟེར་དུས་གང་ཕར་ཕར་ཚུར་འཕོས་འགྲོ། དེ་ཡིན་དུས་གང་མ་དག་པའི་གནས་ནས་དག་པའི་ཞིང་དུ་འཕོ་བ་ན་འཕོ་བ་ཟེར་ཏེ་འཕོ་བར་བྱིན་གྱིས་རློབས་ཤིག་ཟེར། ད་འཕོ་བ་ཚར་སོང་། ད་དེའི་རྗེས་ནི། བདུན་པ་ལུས་སྦྱིན་ཟེར། ད་གཅོད་རེད་ཟེར། ད་འདི་ད་འདི་ད་འདི་ཡ་གི་ནས་གང་ཟེར་ཟེར་ན་འཕོ་བ་དེ་འཕོ་བ་རེད། ད་འདི་ལུས་ངས་ད་གི་ནོར་འདུག་འདི་བསྔོ་བ་ཟེར་མཁན་འདི་རེད། དེ་ལུས་སྦྱིན་ཟེར་མཁན་འདི་བསྔོ་བ་རེད། ད་གི་ཡ་གི་ནས་མགོན་པོ་འོད་དཔག་མེད་འཕོ་བ་བྱས། ད་ལུས་སྦྱིན་རེད། ལུས་སྦྱིན་ཟེར་དུས་གང་ལ་བདུན་པ་ལུས་སྦྱིན་ཟེར་གཅོད་ཟེར། ད་ང་རང་ཟེར་ན་ད་གཅོད་དེ་ལུས་སྦྱིན་ཡང་རེད། ད་འདི་ནི་བསྔོ་བ་རེད། ད་ནི་ལུས་དང་ལོངས་སྤྱོད་དགེ་རྩར་བཅས་ཟེར། ད་སྔོན་འགྲོ་འབུམ་ལྔ་ཐམས་ཅད་ཡར་བསྐྱལ་ཚར་བའི་དགེ་བའི་རྩ་བ་ཅི་ཡོད་པ་དེ་དག་ཐམས་ཅད་ཟེར་ན་ལུས་དང་ལོངས་སྤྱོད། རང་གི་ལུས་དང་གཙོ་བོ་རང་གི་ལུས་དེ་ལོངས་སྤྱོད་རྒྱུ་ནོར་ལོངས་སྤྱོད་ཁང་པ་ག་རི་ས་ཆ་པེ་ཤག་ཐམས་ཅད་དེ་ནས་དེ་མི་ཚེ་གཅིག་གི་དེ་ནས་དགེ་བ་རྩ་བ་ཅི་ཡོད་པ་ཐམས་ཅད་མ་གྱུར་འགྲོ་ལ་ཕངས་པ་མེད་པར་བཏང་། ངའི་སེམས་ཅན་ཐམས་ཅད་དྲིན་ཆེ་བ་ཕ་མ་གཉིས་གཙོ་བོར་གྱུར་པའི་སེམས་ཅན་ཐམས་ཅད་ལ་ཐོབ་པར་ཤོག་ཅིག་སེམས་ཅན་ཐམས་ཅད་མཐོང་ནས་ངས་ངན་སོང་གི་གནས་ལས་ཐར་ཏེ་དེ་ནས་གར་ཞིང་མཆོག་བདེ་བ་ཅན་ད་ལྟ་ཟངས་མདོག་དཔལ་གྱི་རི་བོ་སྐྱེ་བར་ཤོག་ཟེར། ད་དེ་ལ་བློ་ལྷག་རྩ་ནས་མེད་པའི་རང་དོན་ཡིད་བྱེད་ཀྱི་བློ་རྩ་ནས་མ་འདྲེས་པའི་སྒོ་ནས་འདི་ཕངས་པ་མེད་པར་བཏང་ཟེར། རང་དོན་ཡིད་བྱེད་ཀྱི་བློ་མ་འདྲེས་པ། འགྲོ་དོན་རླབས་ཆེན་གེགས་མེད་འགྲུབ་པར་ཤོག་ཟེར། དགྲ་བོའི་གི་དོན་རླབས་ཆེན་པོ་སྤྱན་རས་གཟིགས་ཀྱི་ཕྱག་སྟོང་དང་སྤྱན་སྟོང་བསྐྱེད་ནས་དེ་ནས་དམྱལ་བའི་གི་ཁྲོ་ཟངས་ལན་མ་གསུམ་གྱི་བར་དུ་ཁ་སྦུབ་པ་ནང་བཞིན་ཅིག་གི་དེ་ལ་འགྲོ་དོན་རླབས་ཆེན་ཟེར། སེམས་ཅན་དོན་དང་ད་དམ་སང་འགྲོ་དོན་ཐམས་ཅད་པེ་ཤག་ཟ་རྒྱུ་དང་ཅིག་རྫ་རི་ཙི་རི་དེ་ནས་ཀིར་པར་ཅིག་གི་དེ་འགྲོ་དོན་འདུག་ཟེར་བ་དང་བླ་མ་ལ་འགྲོ་དོན་ཆེ་བོ་བྱུང་སོང་ཡ་ཟེར། ག་ཚོད་བྱུང་འདུག་ཨ་རི་ཌོ་ལར་ག་ཚོད། ཨོ་འབུམ་གཅིག་ཨོ་ད་འགྲོ་དོན་ཡག་པོ་བྱུང་འདུག་ཟེར། དེ་འདྲ་འགྲོ་དོན་དེ་འདྲ་འགྲོ་དོན་ཟེར་མ་རེད། འགྲོ་དོན་ཟེར་མཁན་དེ་སེམས་ཅན་དེ་ནས་འཁོར་བ་ངན་སོང་ལ་ཡར་འདྲེན་ཐུབ་པ། དག་པའི་ཞིང་དུ་ཡར་བསྐྱལ་ཐུབ་ལ་འགྲོ་དོན་ཟེར་བ། ད་ནང་སང་འགྲོ་དོན་ཁོ་དགུ་མཇུག་ལོག་སོང་ནས་འགྲོ་དོན་ཟེར་མཁན་དེ་པེ་ཤག་མང་པོ་བཟོ་ཐུབ་པ་དང་ད་ཁོང་འགྲོ་དོན་ཡག་པོ་ཆགས་འདུག་ཟེར། དེ་ཚོ་རེད་འགྲོ་དོན། ད་འགྲོ་དོན་ཟེར་མཁན་དེ་འཕགས་མཆོག་སྤྱན་རས་གཟིགས་ཀྱིས་དམྱལ་བའི་ཁྲོ་ཟངས་ལན་གསུམ་གྱི་བར་དུ་དེ་ནས་ཀིར་པ་ཁ་སྦུབ་པ་ང་རང་མ་ ཎི་བཀའ་འབུམ་དང་དེ་འདྲ་ནང་གསུངས་པ་ནང་བཞིན་བྱས་ཀྱི་སེམས་ཅན་གྱི་དོན་དཔག་ཏུ་མེད་པར་བྱེད་དོ། སེམས་ཅན་འགྲོ་དོན་རླབས་ཆེན། ཨོ་ཡ་དེ་ནས་གེགས་མེད་འགྲུབ་པར་ཤོག་ད་ང་རང་ཚོ་ཡང་དེ་རིང་སྔོན་འགྲོ་འབུམ་ལྔ་ཞུས་བཞག་པའི་དགེ་བའི་གང་ཟེར་ཟེར་ན་སྒྲུབ་བྱས་པའི་དགེ་བའི་རྩ་བ་ཐམས་ཅད་སེམས་ཅན་ལ་ཐོབ་ནས་སེམས་ཅན་ཐམས་ཅད་ངན་སོང་གི་གནས་ལས་ཐར་ཏེ། ཨ་ཡ་དག་པའི་ཞིང་མཆོག་ཟངས་མདོག་དཔལ་གྱི་རི་བོ་ལ་བཀོད་པར་ཤོག་གི་དེ་འགྲོ་དོན་རླབས་ཆེན་པོ་ཟེར་བ་རེད། དེ་ནང་བཞིན་གྱི་རང་གི་དགེ་རྩ་ཐམས་ཅད་སེམས་ཅན་ཐམས་ཅད་ལ་བསྔོ་བ། ད་དེ་བསྔོ་བ་ད་ཡང་སྦྱོར་དངོས་རྗེས་གསུམ་ནང་རྒྱ་ཆེན་པོ་ཞུས་ཚར་རེད། དེ་ཡང་ད་འདི་ཚོ་ཐམས་ཅད་ཡང་སྦྱོར་བ་སེམས་བསྐྱེད་དམ་པ་དངོས་གཞི་དམིགས་མེད་དམ་པ་རྗེས་བསྔོ་བ་དམ་པ་ཟེར་བ་རྩིས་ཟིན་པའི་སྒོ་ནས་དེ་བསྔོ་བ་བྱེད་རྒྱུ་ཤིན་ཏུ་ནས་གལ་ཆེ་བ་ཡིན་དུས་གང་ལ་ད་དེ་རིང་འདིར་ཐོན་སོང་སྟེ་འགྲོ་དོན་རླབས་ཆེན་གེགས་མེད་འགྲུབ་པར་ཤོག་ཅེས་རྗེས་བསྔོ་བ་དམ་པ་དེ་དེ་བས་འགྲུབ་པར་ཤོག་གསུངས། ཅེས་སོགས་སྨོན་ལམ་ནན་ཏན་དུ་གདབ་བོ། ད་ང་རང་ཚོ་འདི་ངོ་སྤྲོད་དེ་ཚར་སོང་། ཞེས་གཏེར་གསར་སྔོན་འགྲོའི་ངག་འདོན་རྒྱས་པ་མི་ཤེས་ཤིང་ཟེར་མི་ལྕོགས་པའི་རིགས་ལ་ཕན་ཕྱིར་སྔོན་འགྲོའི་ངག་འདོན་བསྡུས་པ་འདི་ཉིད་གནད་དོན་གོ་བདེ་བའི་གསལ་འདེབས་ས་བཅད་ཙམ་འཇིགས་བྲལ་ཡེ་ཤེས་རྡོ་རྗེས་སོ་ཟེར། མ་རྩ་འདི་སྐྱབས་རྗེ་འདི་ནས་གང་ཁྲག་འཐུང་བདུད་འཇོམས་གླིང་པ་ཡིན་པ་ན་ཡང་འདི་ས་བཅད་ཀྱི་ཚུལ་དུ་ཅུང་མ་ཡང་གསལ་འདེབས་དང་ང་ཚོ་མི་ཤེས་པ་ཟེར་གོ་བདེ་བོ་བྱས་ནས་གསུངས་པ་རེད། དེ་ཡིན་དུས་གང་ཐེངས་འཇིགས་བྲལ་ཡེ་ཤེས་རྡོ་རྗེ་ཁོང་གིས་གསུངས་པ་ཡིན་ཟེར། ད་དེ་རིང་ཡག་པོ་བྱུང་། ངས་ཡང་འདི་ནས་ཀྱང་ཁྲིད་འདྲ་ཅིག་ཕར་ཚུར་ཅིག་རྒྱག་རྒྱུ་བྱུང་སྟེ་ད་དུས་ཚོད་ཏོག་ཙམ་ད་ཆུ་ཚོད་11་ཕལ་ཆེར་ཟིན་ལག་ཏུ་སྐར་མ་15་མ་གཏོགས་ད་དུས་ཚོད་ཡུན་རིང་པོ་ཞིག་བཀག་སོང་། དེ་ཡིན་ན་ཡང་ད་ངས་འདི་འདྲ་འདོན་རྒྱུ་བྱུང་བ་དེ་ཁྱེད་རྣམ་པ་ལ་ངེད་ཀྱིས་འདོན་ནས་ཅིག་ཕན་པ་ཆེ་བོ་ཡོང་རྒྱུ་ད་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་ང་རང་རིན་པོ་ཆེ་གདུང་སྲས་རིན་པོ་ཆེ་གི་ཁ་སང་བཀའ་གནང་ད་ཁྱོད་རང་ཆོས་ཆུང་མ་ཤོད་ཤོག་ཨ་གསུངས་འདུག་ལགས་སོ་ཞུས་ཡིན། ད་ལགས་སོ་ཞུ་བ་རེད། དེ་ཡིན་དུས་གང་བླ་མའི་བཀའ་སྒྲུབ་རྒྱུ་ཡག་པོ་བྱུང་སོང་། བླ་མའི་བཀའ་སྒྲུབ་རྒྱུ་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་རྣམས་ཀྱི་བཀའ་སྒྲུབ་རྒྱུ་ད་ཁྱད་པར་བ་མ་རེད། དེ་ཡིན་དུས་གང་ད་ཁྱེད་རྣམ་པ་གི་བཀའ་དྲིན་ལ་ངས་གདུང་སྲས་རིན་པོ་ཆེ་བཀའ་འདི་དུས་ཀྱི་སྒྲུབ་རྒྱུ་བྱུང་སྟེ་ཁྱེད་རྣམ་པ་ཐམས་ཅད་ཐུགས་རྗེ་ཆེ་ཞུ་རྒྱུ་དེ་འདྲ་ཡིན། དེ་ཡིན་དུས་གང་ད་དེ་རིང་བྱ་བའི་ས་བཅད་ཙམ་དུ་འཇིགས་བྲལ་ཡེ་ཤེས།